གལ་ཆེན་པོ་བྱས། ཨ་ནི་ཐོས་པའི་དོན་དེ་བསམ་སྦྱོར་གྱི་སྒོ་ནས་ཉམས་སུ་བླངས་པ་དེ་གལ་ཆེན་པོ་རེད། བསམ་སྦྱོར་གྱིས་ཉམས་སུ་བླངས་པ་ལ་བརྟེན་ནས་ནི་སྒོམ་པ་བྱེད་ཀྱི་ནི་སྒོམ་པ་བྱས་ནས་ནི་སྒོམ་བྱུང་གི་ཤེས་རབ་སྐྱེས་པ་དེ་ཡང་གལ་ཆེན་པོ་རེད། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱེད་དགོས། གཅིག་རྐྱང་སྐོར་བྱེད་པ་ཙམ་གྱིས་འགྲིག་མ་རེད། ཡ་མ་བྲལ་བ་ཞིག་བྱེད་དགོས་རེད། ཐོས་བསམ་སྒོམ་པ་ཕྱོགས་རིས་མ་ཤོར་བ་ཟེར་གྱི་འདུག་བ། མང་ཐོས་འདོམས་པར་བྱེད་པའི་སྙིང་པོ་ཆོས་ཟེར། ཐོས་བསམ་སྒོམ་པ་དེ་ཕྱོགས་རིས་སུ་མ་སོང་བ་བྱེད། ཐོས་པ་བྱེད་པ་དེ་ཉིད་བསམ་སྦྱོར་གྱི་སྒོ་ནས་ཉམས་སུ་བླང་ཐུབ་པ། བསམ་སྦྱོར་གྱི་སྒོ་ནས་ཉམས་སུ་བླངས་པ་དེ་ནི་སྒོམ་པའི་སྒོ་ནས་ཉམས་སུ་བླངས་ནས་རྟོགས་པ་རྒྱུད་ལ་འཁྲུངས་ཐུབ་པ། དེ་འདྲ་བྱས་ཡིན་ཙང་ཐོས་བསམ་སྒོམ་པ་ཕྱོགས་རིས་མ་ཤོར་བ་ཟེར། དེ་འདྲ་གསུངས་པ་རེད་བ། དེ་ཡིན་ཙང་ནི་ད་རེས་ཏོག་ཙམ་ཅིག་བཞག་ཨ་ནི་ད་གིན་ཟེར་བྱས་ནས་མཇལ་ཁ་གཏོང་རོགས་བྱེད་ཟེར་ཟེར་གྱི་འདུག་མཇལ་ཁ་གཏོང་དགོས་ཡོད་མ་རེད། ང་ཚོ་ཉི་མ་ཆུ་ཚོད་ཅིག་མཉམ་དུ་ལྟོ་ཟ། མཉམ་དུ་ཕར་བལྟ་ཚུར་བལྟ་བྱེད་དུས་བསྡད་རེད་བ། དེ་ནས་ཡང་མཇལ་ཁ་ཐོབ་ནས་ནི་སྔོན་གྱི་བླ་མ་དེ་ག་རེ་ཟེར། ཨ་མ་སྐྱབས་རྗེ་རྡོ་རྗེ་ཆོས་ཀྱིས་གསུངས་ཡོད། སྐྱབས་རྗེ་རྡོ་རྗེ་ཆོས་གསུང་ཆོས་རྒྱ་ཆེན་པོ་དེ་འདྲ་གསུངས་པ་ཡིན། ག་ཚོད་གནང་པ་ཡིན་ནའི་མཇལ་ཁ་ཙམ་གཏོང་གི་མ་རེད། ག་རེ་རེད་ཟེར་ན་ང་ཚོ་བཤད་པ་དེ་ལག་ལེན་ལ་འཁེལ་བ་དེ་མཇལ་ཁ་ངོ་མ་དེ་རེད། སོ་སོ་ཡིས་བཤད་པ་དེ་ལག་ལེན་ལ་འཁེལ་ཐུབ་པ་དེ། དེ་ནི་ལ་ནི་ཤེས་བྱ་འདྲ་ཅིག་འཁེལ། ཁ་བརྡ་འདྲ་ཅིག་འཁེལ། དེའི་སྒོ་ལ་ཅིག་བཞག་ཁ་བྱེད། སྡུག་བསྔལ་བདེན་པ་ཅིག་གིས་སྡུག་བསྔལ་བདེན་པ་ཅིག་ལ་བཞག་ནས་ཕན་ཐོགས་ག་གེ་ཡོད་མ་རེད། ད་ང་རང་ཚོ་བཤད་པ་དེ་ལག་ལེན་ལ་འཁེལ་བ་དེ་ཡིན་ན་མཇལ་ཁ་ལས་དེ་རྩ་ཆེ་གི་རེད། ངོ་མ་བྱེད་ཀྱི་ཡིན་ན་ནི། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་ཟེར་གྱི་འདུག་བ། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་ཟེར། བཀའ་བཞིན་དུ་སྒྲུབ་པའི་དེ་ལས་ལྷག་པ་ཅིག་ཡོད་མ་རེད། བཀའ་བཞིན་དུ་ག་རེ་སྒྲུབ་དགོས་རེད་ཟེར་ན། མ་བྱེད་ཟེར་དེ་མ་བྱེད་བྱེད། བྱེད་ཟེར་དེ་བྱེད་པ་དེ་བཀའ་བཞིན་སྒྲུབ་པ་རེད་བ། གཙོ་བོ་ཇི་ལྟར་བཀའ་བསྒོ་བ་དེ་དག་ཐམས་ཅད་བདག་གིས་བགྱི་ཟེར་ནས་ཏོག་ཙམ་སོ་ང་ཚོ་རྗེས་ཟློས་བྱེད་དགོས་འདུག་བ། ཨོ་དེ་འདྲ་ཅིག་བྱས་པ་ཡིན་ན་མཆོད་པ་བླ་ན་མེད་པ་དེ་འགྲུབ་པ་རེད། རྗེ་བཙུན་མི་ལས་གསུངས་པ་ནང་བཞིན་ནས། ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། དཀའ་ཐུབ་སྙིང་རུས་ཀྱི་སྒྲུབ་པ་དེ་ཕ་བླ་མ་མཉེས་པའི་ཞབས་ཏོག་ཡིན་ཟེར་ཏེ་གསུངས་པ་རེད་པ། འོ་དེ་ནང་བཞིན་བྱས་ང་རང་ཚོ་བཀའ་བཞིན་དུ་སྒྲུབ་པ་དེ་ཡག་ཤོས་དེ་རེད། ཆོས་བྱེད་ཟེར་ཏེ་ཆོས་བྱེད། སྡིག་པ་མ་བྱེད་ཟེར་ཏེ་སྡིག་པ་མ་བྱེད་བྱེད། ནང་བཞིན་གྱི་སྤྱོད་ལམ་ཡག་པོ་ཅིག་བྱེད་ཟེར་ཏེ་སྤྱོད་ལམ་ཡག་པོ་བྱེད་བྱེད། སོ་སོ་ཡི་དེ་འདྲ་རེ་རེ་བཀའ་བཞིན་དུ་སྒྲུབ་སོང་ཡིན་ན་མཆོད་པ་བླ་ན་མེད་པ་དེ་ཆགས་རེད་མ་གཏོགས། ཁ་བརྡ་བྱེད་དུ་དངུལ་ཅིག་ཕུལ་ཡ་ལས་མཆོད་པ་བླ་ན་མེད་པ་ཆགས་ཡ་ག་གེ་ཡོད་མ་རེད། དགོས་ཡ་དེ། དེ་ནས་རྙེད་པ་ཟང་ཟིང་འབུལ་བས་བཀུར་སྟི་རིམ་གྲོ་བྱེད་པ་ཟེར་དེ་ཡོད་རྒྱུ་ཡོད་རེད། བཀུར་སྟི་རྙེད་པ་དག་དང་རིམ་གྲོ་དང་། སྒྲུབ་པའི་སྒོ་ནས་མཆོད་པས་མཉེས་པར་བྱ། ཨ་ནི་ཕན་པའི་ལན་དུ། དེ་ནས་ཕན་པའི་ལན་དུ་དྲིན་ལན་འཇལ་བ་ནི། བསྒོ་བ་ཚུལ་བཞིན་ཉམས་སུ་ལེན་པ་ཡིན་ཟེར་སྐྱེས་རབས་ནས་དེ་གསུངས་པ་རེད་བ། ཕན་པའི་ལན་དུ་ནི་ཕ། ལན་དེ་ཡི་དྲིན་ལན་གསོ་བ་དེ་ཡིན་ན་བསྒོ་བ་ཚུལ་བཞིན་ཉམས་སུ་ལེན་པ་དེ། དེ་ལས་ལྷག་པ་ཅིག་ཅི་རུ་ཡོད་མ་རེད། ཕར་བཤད་བཞག་གི་ཆོས་བཤད་བཞག་གི་དེ་ཆོས་དེ་ཡིན་ན་ལག་ལེན་ལ་འཁེལ་བ་དེ་དེ་ལས་ཡག་ཅིག་ཅི་རུ་ཡོད་མ་རེད། འོ་དེ་གསུངས་པ་རེད། འོ་དེ་འདྲ་ཡིན་ཙང་ང་རང་ཚོ་མཇལ་ཁ་ཅིག་གཏོང་ཤོག་ཟེར་ན་མི་འདུག་ཅི་ཅི་བྱེད་ཤོག་ཟེར་ན་མི་འདུག་ཚོ་དེ་འཇིག་རྟེན་གྱི་ད་ག་ཟེ་ལུགས་སྲོལ་གྱི་འོ་དེ་འདྲ་ཅིག་ཆགས་རེད་མ་གཏོགས་ངོ་མ་བྱེད་ཀྱི་ཡིན་ན་ག་རེ་བཤད་པ་དེ་ལག་ལེན་ལ་འཁེལ་བ་དེ་ཡིན་ན་ཨ་ནི་བླ་མ་མཉེས་པའི་ཞབས་ཏོག་དེ་ངོ་མ་དེ་དེ་རེད། སློབ་པ་སློབ་གཉེར་ཡག་པོ་བྱས་པ་ཡིན་ན་དགའ་གི་རེད་པ། སློབ་པ་སློབ་གཉེར་ཡག་པོ་མ་བྱས་པ་བྱས་ཨོ་ཁོ་བསྟན་པ་བཤིག་གི་འདུག་ཨོ་ཁོ་རྒྱག་འགྲོ་རྒྱག་གི་འདུག་ཨོ་ཁོ་སྡོམ་པ་ཡག་པོ་ཞིག་སྲུང་གི་མི་འདུག་ཟེར་ན་སྡུག་རུ་འགྲོ་གི་རེད་པ། དེ་སྡུག་རུ་འགྲོ་གི་རེད་པ། ཨོ་དེ་འདྲ་རེད། དེ་འདྲ་ཡིན་ཙང་ང་ཚོ་ད་རེས་ནི་འགོ་བཙུགས་ནས་ད་ལྟ་ཡི་བར་དུ་ཚེ་ནས་ཡག་པོ་ཅིག་བྱུང་བ་རེད། དེ་ཚོའི་དགེ་བ་རྩ་བ་ཡི་དེ་ཅིག་བསགས་ཡོད་རེད་པ། དེ་ཡི་བསགས་ཡོད་ས་ཨ་ནི་སྦྱིན་བདག་སྦྱིན་བདག་ཅི་རེད་ནི་ང་ཚོ་རྟག་པར་ཅིག་ཇ་གཏོང་མཁན་དང་འགྱེད་གཏོང་མཁན་དང་དེ་འདྲ་འདུག་པ། དེ་ཚང་མ་དང་བཅས་ནི་དམིགས་ཡུལ་རྣམས་ཀྱི་བསྔོ་བ་བྱས། ལྷག་པར་དུ་ཡང་ད་རེས་སྦྱིན་བདག་དྲུག་ཡོད་རེད་པ། འོ་དེ་ཚོ་དང་དེ་ཚོ་ལ་ནི་བསྔོ་བ་སྨོན་ལམ་བྱས། ཨ་ནི་ང་རང་ཚོ་དགེ་འདུན་ནང་ཐུག་ཐུབ་པའི་ཁྲིམས་བཙུགས་པ། འོ་དེ་འདྲ་ཅིག་ཡོང་བས་ཟེར་སྨོན་ལམ་རྒྱབ་ནས། སྨོན་ལམ་རྒྱབ་བྱས་ནས་ནི་ཏོག་ཙམ་ད་རེས་གྲོལ་ཡས་ཏོག་ཙམ་ཡིན། ནི་སྨོན་ལམ་གཏོང་ཡས་དེ། ཀློང་དུ་རུ་སྨོན་ལམ་དེ་དཔེ་ཆ་འདུག་དེ་ནི་བསྟན་འབར་མ། བསྟན་འབར་མ་ཅིག་འདོན་ཐུབ་ན། བསྟན་འབར་མ་ཟེར་ཡིན་ཚེ་སངས་རྒྱས་བཅོམ་ལྡན་འདས་རང་གིས་བསྔོ་བ་མཛད་ཀྱི་སྨོན་ལམ་དེ་རེད། དུས་རྒྱུན་དུ་ང་ཚོ་འདོན་ཐུབ་ན་ཡག་པོ་ཞེ་དྲག་ཡོད་རེད། ལྷག་མ་གྲྭ་ས་དེ་ཚོ་ལ་ཡིན་ན་བསྟན་འབར་མ་ཀུ་རེ་ཚོགས་དུས་སྐབས་ལ་དགོང་དག་རེ་བྱས་བསྟན་འབར་མ་ཟེར་ཡིན་ཚེ་ཁྱོན་ནས་ཆད་ཆོག་གི་མ་རེད། ཨེ་ཅི་མི་ཅི་བསྟན་འབར་མ་དེ་འདོན་དགོས་རེད། ད་ལྟ་ཡིན་ན་རྒྱ་གར་ནང་ལ་དགོན་པ་དེ་ཚོ་ཚང་མ་ཐམས་ཅད་བསྟན་འབར་མ་ཟེར་འདོན་གྱི་འདུག་བསྟན་འབར་མ་དེ་འདོན་གྱི་འདུག་ལ། ད་རེས་སང་ཉིན་ད་འགྱུར་བ་ག་རེ་བཏང་པ་རེད་ཟེར་ན། ལས་ས་སང་ཐོག་ང་རང་ཚོ་དེ་འགྱུར་བ་གཏོང་གི་མི་འདུག་མ་གཏོགས་གཞན་ཡང་གི་རྣམ་རྒྱལ་ར་ད་དེ་ཚོ་དྲངས་ཏེ་བསྟན་འབར་མ་གཞུག་གུ་དེ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཟེར་གྱི་ཡོད་རེད། དེ་འདོན་ཆོག་གི་མི་འདུག་དེ་འདོན་མི་ཆོག་བཟོས་ཤག་ཨོ་དེ་འདོན་མི་ཆོག་བཟོས་ཤག་མ་གཏོགས་གཞན་ཡང་གདན་ས་སང་དེ་ཚོ་འདོན་དགོས་རེད། བསྟན་འབར་མ་གཞུག་གུ་ད་ག་དཔེ་ཆ་ནང་ལ་པར་བརྐོས་ནས་ཡོད་རེད་པ། ཨོ་དེ་ཁྱེད་ཀྱིས་ནི་དེ་འདོན་མི་ཆོག་བཟོས་ཤག་དེ་ཁྱོན་འདོན་གི་མི་འདུག་ ཨ་ནི་ང་ཚོ་གདན་ས་ཆེན་པོ་གསུམ་དང་ཡང་རྒྱུད་པ་གཉིས་དེ་ཚོ་ཡིས་འདོན་གྱི་འདུག་ང་རང་ཚོ་དེ་འདོན་བྱས་འདི་གི་རེད་པ། གཞུག་གུ་གཞུག་གུ་དེ། ཡོད་ཀྱི་རྣལ་འབྱོར་ར་དེ་ཚོ་ནི་ཆོས་རྒྱལ་པོ་ཙོང་ཁ་པ་ཟེར་དེ་ཁྱོན་འདོན་ཆོག་གི་མི་འདུག་འདི་འདྲ་རེད་ཤག་དེ་ཡིན་ཙང་ང་ཚོ་བསྟན་འབར་མ་དེ་གཞུག་གུ་འདོན། དང་པོ་བཟང་སྤྱོད་དེ་འདོན། བཟང་སྤྱོད་དེ་ག་རེ་རེད་ཟེར་ན། སྨོན་ལམ་གངྒཱའི་ཀླུང་གི་བྱེ་མ་སྙེད་འབུམ། འབུམ་གྱི་ནི་དེ་མཆོག་ཏུ་བསྡུས་པ་བྱང་ཆུབ་སེམས་དཔའ་ཚོ་ཡི་ནི་སྨོན་ལམ་མང་པོ་བརྗོད་པའི་འབུམ་ཕྲག་ནི་མི་ཚེ་དང་ལྡན་པ་བདེ་སྐྱིད་དེ་ཚོ་ལ་བཟང་སྤྱོད་འདོན་པ་ཡིན་ན་ཞེ་དྲག་ཕན་གྱི་རེད། སྡིག་པ་དག་པ་ལ་མཆོག་ཏུ་གྱུར་པ་ཅིག་རེད། བཟང་སྤྱོད་ཟེར་མཁན་དེ་ཡིན་གཅིག་མིན་གཅིག་མི་ཤི་ཚར་དུས་འདོན་ཡས་ཅིག་མ་རེད། ཁ་ཤས་ཁ་ཤས་བཟང་སྤྱོད་འབུམ་བསགས་ནས་མི་ཚེ་གཅིག་ལ་བཟང་སྤྱོད་རྐྱང་རྐྱང་བསགས་ནས་བསྡད་ཀྱི་དེ་ཚོ་ཤི་ཁ་ལ་ཁ་རེད་དེ་ཁོ་ལ་ཡང་ནི་མི་འདྲ་འདྲ་ཅིག་ཡོང་གི་འདུག་ཟེར་གི་མ། ཤི་ཁ་ལ་ཁ་རེད་དེ་ཁོ་ལ་རྟགས་མཚན་དེ་འདྲ་མི་འདྲ་ཡི་ཧྲིལ་པོ་དེ་འདྲ་ཡོང་གི་འདུག་ཟེར་གི་མ། ས་བཟང་སྤྱོད་སྨོན་ལམ་དེ་མི་ཤི་བོའི་རྗེས་འཇུག་ལས་དེ་འདོན་པ་ཡིན་ན་མཆོག་ཏུ་གྱུར་པ་ཅིག་རེད། མི་བདེ་བདེ་སྐྱིད་དེ་ཚོ་ལས་ནི་སྨོན་ལམ་ཞེ་དྲག་ཡག་པོ་ཡོང་གི་རེད། ད་རེས་ཏཱ་ར་གི་མཎྜལ་དེ་ཞིང་ཁམས་འབུལ་བར་ཞུ་ཟེར་དེ་རྒྱས་པ་ཅིག་ཕེབས། དེ་ཚར་ཐལ་ནི་བཟང་སྤྱོད་སྨོན་ལམ་འདོན། ཡང་བསྟན་འབར་མ་དེ་ཅིག་མར་གྲོལ་ཡ་ཅིག་གང་ཞུས་པ་དེ་དག་ཐམས་ཅད་ཕྱག་ལེན་ལ་ཐེབས་པ་ཅིག་བྱས་ནས་བཀའ་དྲིན་སྐྱོང་བར་ཞུ། སྨོན་ལམ་དེ་དག་གང་གིས་ཐུགས་མངའ་དེ་ལ་ཕན་པ་དེ་དག་དེ་དག་རྒྱལ་སྲས་རྣམས་ཀྱི་སྨོན་ལམ་རླབས་པོ་ཆེ། མ་ལུས་འགྲོ་ལ་སྤྱོད་པ་འདི།